འཁོར་དེ་དག་ཏུ་ལྷ་དང་མི་དང་ལྷ་མ་ཡིན་དང་འདྲེས་པར་བཅས་པའི་འཇིག་རྟེན་ཡི་རང་བཅོམ་ལྡན་འདས་ཀྱིས་གསུངས་པ་ལ། དབང་ཚང་མ་གཅིག་པ་རེད། རྒྱས་བསྡུས་ཀྱི་རིམ་པ་དང་ལག་ལེན་གྱི་རིམ་པ་གཅིག་ཏོག་ཙམ་མ་འདྲ་བ་ཡོང་གི་ཡོད་རེད་མ་གཏོགས། ག་རེ་ཟེར་ན། ལྷ་ཡི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཕྲིན་ལས་དང་བཅས་པའི་གི་དབང་ཐོབ་པ་ལ་རྒྱུད་དག་དགོས་ཀྱི་ཡོད་རེད། རྒྱུད་དག་པ་ལ་རྒྱུད་ཟེར་བའི་སྐབས་སུ་ལུས་ཀྱི་རྒྱུད། ངག་གི་རྒྱུད། ཡིད་ཀྱི་རྒྱུད་རེད། དེ་གསུམ་ནང་ནས་གཙོ་བོ་དེ་ཡིད་ཀྱི་རྒྱུད་དེ་ཆགས་བསྡད་ཀྱི་ཡོད་རེད། དེ་ལ་རྩ་བ་བདག་ཏུ་འཛིན་པའི་གི་བློ་དེ་ལས་སྐྱེས་པའི་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་དེས་བསྐྱེད་པའི་འབྲས་བུ་དེ་ནས་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་དེ་ཚོ་ཡོང་གི་ཡོད་པ་ཡིན་དུས། དེའི་རྒྱུ་སྡིག་སྒྲིབ་སྦྱངས་པའི་འབྲས་བུ་ངན་སོང་གི་སྡུག་བསྔལ་སྦྱོང་བ། འོ་དེ་རྒྱུ་འབྲས་ཀྱི་རིམ་པ་དེ་འདྲ་ཞིག་འགྲོ་དགོས་ཀྱི་ཡོད་རེད། དེ་འདྲ་གི་རྒྱུད་དག་ན་ལུས་དག་པ། མ་དག་པ་དེ་རྩ་རེད། དེ་དག་པ་དེ་སྐུ་ཡི་དཀྱིལ་འཁོར་ལ་སྐྱེ་དགོས་ཀྱི་ཡོད་རེད། མ་དག་པ་དེ་རླུང་རེད། རླུང་དག་པ་དེ་གསུང་གི་དཀྱིལ་འཁོར་ལ་སྐྱེ་དགོས་ཀྱི་ཡོད་རེད། མ་དག་པ་དེ་ཡིད་རེད། ཡིད་དག་པ་དེ་ཐུགས་ཀྱི་དཀྱིལ་འཁོར་ལ་སྐྱེས་པ་དེ་བླ་མེད་ཀྱི་རྒྱུད་ཀྱི་ནང་གི་དག་པ་ལ་འགྱུར་སྟངས་ཀྱི་ལམ་གྱི་རིམ་པ་དེ་དེ་རང་ཆགས་བསྡད་ཀྱི་ཡོད་རེད། དེ་ལ་བརྟེན་ནས་ང་ཚོ་དུས་རྒྱུན་རྩ་དང་རླུང་དང་ཐིག་ལེ་གསུམ་ལ་སྐྱབས་སུ་མཆིའོ། བདེ་དང་གསལ་དང་མི་རྟོག་གསུམ་ལ་སྐྱབས་སུ་མཆིའོ། ངོ་བོ་རང་བཞིན་ཐུགས་རྗེ་གསུམ་ལ་སྐྱབས་སུ་མཆིའོ་ཟེར་ཡ་དེ་སྐྱབས་ཀྱི་ཡུལ་དུ་གྱུར་པའི་སྤྱིར་བཏང་རྩ་རླུང་ཐིག་ལེ་དེ་མ་དག་པ་རེད་དེ། ངོ་བོ་རང་བཞིན་གྱིས་དག་པ་ལ་བསམ་ན། རྩ་རླུང་ཐིག་ལེ་དེ་དག་པའི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་ཡོན་ཏན་ཡེ་ནས་རང་ཆས་སུ་ཡོད་པ་རེད། དེ་ལ་བརྟེན་ནས་རྒྱུད་དག་དགོས་རེད། རྒྱུད་དག་ན་དེ་ནས་ལྷ་ཡི་སྐུ་གསུང་ཐུགས་ཀྱི་བྱིན་རླབས་དང་རྟེན་དང་བརྟེན་པའི་དཀྱིལ་འཁོར་མ་ལུས་པ་ཐམས་ཅད་འཇུག་ཐུབ་ཀྱི་ཡོད་རེད་ལ། བླ་མེད་ཀྱི་རྒྱུད་ཀྱི་སྐབས་སུ་དབང་དང་པོ་བུམ་དབང་། གསང་དབང་། ཤེར་དབང་། ཚིག་དབང་རིན་པོ་ཆེ་གི་དབང་གི་རིམ་པ་ཐམས་ཅད་ཡང་རང་གི་རྒྱུད་ལ་འཇུག་ཐུབ་ཀྱི་ཡོད་རེད། དེ་འཇུག་ཐུབ་ན་དེ་ནས་སྣང་གྲགས་རིག་གསུམ་ལྷ་ཡི་དཀྱིལ་འཁོར་ལ་ཤར་ནས་དབང་རེད། ད་རྟེན་དང་བརྟེན་པའི་དཀྱིལ་འཁོར་ཤར་དབང་གི་རིམ་པ་གི་སྟེང་ནས་རྒྱུད་སྨིན་ཅིང་གྲོལ་ཐུབ་ཀྱི་ཡོད་རེད། ད་དེ་ལ་བརྟེན་ནས་དང་པོ་སྦྱང་བ་བྱེད་དགོས་ཡ་རྒྱུ་མཚན་དེ་རེད། དེ་ནས་ད་དབང་གི་ཞེས་བྱ་བ་ཡེ་ཤེས་པ་དབབ་པ་ཡིན་པས། དེ་ཡི་སླད་དུ་ཁྱེད་རང་རྣམས་ལུས་གནད་རྣམ་སྣང་ཆོས་བདུན། ལུས་ཙོག་པུར་བཞུགས། རྣམ་སྣང་ཆོས་བདུན་བསྐྱར་ཐུབ་ན་རྣམ་སྣང་ཆོས་བདུན། དེ་མེད་ན་ལུས་ཙོག་པུར་བཞག་རླུང་ཁ་སྦྱོར་དུ་བཅིངས། ཡིད་ཀྱི་གནད་དམིགས་པ་འདི་བཞིན་དུ་མཛད་པར་ཞུ། ད་ཚིག་རིས་དེ་ལ་གསན་པར་ཞུ། སློབ་དཔོན་གྱི་ཐུགས་ཀ་ནས་འོད་ཟེར་འཕྲོས། ཁྱེད་རང་རྣམས་ལ་ཕོག་གདོས་བཅས་རྣམ་སྨིན་ཤ་ཁྲག་གི་ལུས་འདིས་མཚོན། མ་དག་པའི་དངོས་འཛིན་ཐམས་ཅད་རང་བཞིན་མ་གྲུབ་པ་སྟོང་པ་ཉིད་དུ་གྱུར། སྟོང་པ་ཉིད་དུ་སྦྱངས། ད་སྟོང་པ་དེ་ཡི་ངང་ལས། སྟོང་པ་གྱུར་ཟེར་དུས་ད་སྟོང་པ་ཉིད་ཀྱི་ངང་དུ་གསལ་བཏབ་དགོས་པ་རེད། སྟོང་པ་ཉིད་ལ་གསལ་མ་བཏབ་ན། དེ་ནས་ཅེས་ལྷ་ལམ་སྐྱེ་བའི་རིམ་པ་དེ་ཚོ་ཡོང་ཐུབ་ཀྱི་ཡོད་མ་རེད། ད་དེ་ནས་སྟོང་པ་དེ་ཡི་ངང་ལས་ཁྱེད་རང་རྣམས་གང་དུ་གནས་པའི་གོ་ས་ལ་སེང་གེ་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེ་ཡི་ཁྲི། བཀོད་པ་ཕུལ་དུ་བྱུང་བའི་སྟེང་པདྨ། ཟླ་བ། དེ་ཡི་གདན་ལ་ཁྱེད་རང་རྣམས་སྐད་ཅིག་གིས་དཔལ་རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ་ཟེར་དེ་བཤད་ཡོང་དུས་ད། རྒྱུ་ཡི་ཏིང་འཛིན་སེམས་དཔའ། དམ་ཚིག་སེམས་དཔའ། ཡེ་ཤེས་སེམས་དཔའ་ཟེར་སྤྱིར་བཏང་སེམས་དཔའ་སུམ་བརྩེགས་ཐོག་ནས་ཡོང་གི་ཡོད་རེད། ཏིང་འཛིན་སེམས་དཔའ་ཟེར་བའི་སྐབས་སུ་ལ་རྡོ་རྗེ་སེམས་དཔའི་ལྷ་ཡི་བསྐྱེད་གཞི་ཡི་གེ་ཧཱུྃ་དཀར་པོ་དེ་ཏིང་འཛིན་སེམས་དཔའ་ཆགས་བསྡད་ཀྱི་ཡོད་རེད། ད་ཡིན་ན་འདི་སྐབས་སུ་ཏིང་འཛིན་སེམས་དཔའི་སྐད་ཆ་མེད་པ་བྱས། ཁྱེད་རང་རྣམས་སྐད་ཅིག་གིས་ཟེར་དུས་སྐད་ཅིག་ཀྲོང་གཅིག་གི་ཐོག་ནས། དེ་ནས་དཔལ་རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ། དམ་ཚིག་སེམས་དཔའ་ཆགས་བསྡད་པ་རེད། གངས་ཀྱི་རི་བོ་ལ་ཉི་མ་ཤར་བ་ལྟ་བུ་གཟི་བརྗིད་འབར་བ། སྒེག་ཅིང་འཛུམ་ལ་རབ་ཏུ་དགྱེས་པའི་ཞལ་ཅན། མཚན་དང་དཔེ་བྱད་ཀྱིས་མཛེས་པ། ཞལ་གཅིག་ཕྱག་གཉིས་པ། གཡས་རྡོ་རྗེ་རྩེ་ལྔ་པ་ཐུགས་ཀར་གསོར་ཞིང་། གཡོན་དྲིལ་བུ་དཀུར་བསྟན་པ། ད་ཞལ་གཅིག་དེ་ཆོས་ཀྱི་སྐུ་མཚོན་པའི་བརྡ་རེད། ཕྱག་གཉིས་ཟེར་བའི་སྐབས་སུ་བདེན་པ་གཉིས་མཚོན་པའི་བརྡ་རེད། ཡང་མིན་ན་ཐབས་དང་ཤེས་རབ་གཉིས་མཚོན་པའི་བརྡ་མཚོན་གྱི་ཡོད་རེད། ཕྱག་གཡས་པ་རྡོ་རྗེ་རྩེ་ལྔ་པ་ཟེར་བའི་སྐབས་སུ་ལ་ཡར་གྱི་རྭ་ལྔ་དེ་ཡབ་ལྔ། འོག་གི་རྭ་ལྔ་པོ་དེ་ཡུམ་ལྔ། ལྟེ་བ་དེ་ཀུན་ལྡུམ་གྱི་ཐིག་ལེ་ཆོས་ཀྱི་དབྱིངས་ལས་ནི་ཐབས་དང་ཤེས་རབ་གཉིས་སྐྱེ་གི་ཡོད་པ་ཡིན་དུས་སྐྱེ་གཞི་དེ་ལྟེ་བ་ཀུན་ལྡུམ་གྱི་ཐིག་ལེ། དེའི་ཀློང་ནས་ཡར་གྱི་རྭ་ལྔ་དེ་ཡབ་ལྔ། ཡུམ་ལྔ་དེ་ཐབས་ཤེས་གཉིས་སྐྱེ་བ་རེད། འོ་དེ་བཞིན་དུ་འདི་ཐབས་དེ་གཙོ་བོ་ཐབས་བཞག་དགོས་ཡོད་རེད། ཕྱག་གཡས་རྡོ་རྗེ་རྩེ་ལྔ་པ་ཐུགས་ཀར་གསོར། གཡོན་དྲིལ་བུ་དཀུར་བསྟན་པ་ཟེར་ཡ་དེ་ཤེས་རབ་མཚོན་པའི་བརྡ་རེད། དེ་ནས་ཡུམ་ཤེས་རབ་མ་ལ་འཁྱུད་པ། ཞབས་རྡོ་རྗེ་སྐྱིལ་མོ་ཀྲུང་གིས་བཞུགས་ཤིང་། ཡུམ་རྡོ་རྗེ་སྙེམས་མ་དཀར་མོ་གྲི་གུག་དང་ཐོད་པ་འཛིན་པའི་མགུལ་ནས་འཁྱུད་པ་དང་མཉམ་པར་སྦྱོར་བ། གཉིས་ཀ་ཡང་སྙོམས་འཇུག་ཁྲོ་བཞུགས་ཚུལ་ཅན། ས་རྩེ་ལྷུན་སྟུག་གཟི་བརྗིད་འབར་བ་སྟེ། ཞི་བའི་ཉམས་དགུས་རྒྱས་པ། དར་དཀར་པོ་གསེར་གྱི་ངང་རིས་ཅན་གྱི་སྟོད་གཡོགས་དང་ཚིགས་གོས་སྨད་དཀྲིས་ཅོད་པན་ཟི་ཐེབས་གར་གྱི་ཕུ་རུང་དང་དར་གྱི་ཆས་གོས་ལྔ་དང་། རིན་པོ་ཆེའི་དབུ་རྒྱན་སྙན་ཆ་མགུལ་རྒྱན་སེན་མོ་དང་ཕྱག་གདུབ་ཞབས་གདུབ་སྐ་རགས་དོ་ཤལ་དང་རིན་པོ་ཆེ་ཡི་རྒྱན་བརྒྱད་ཀྱིས་མཛེས་པར། འོད་ཟེར་མཐའ་ཡས་མུ་མེད་པར་འཕྲོ་བ། བདེ་སྟོང་གཉིས་སུ་མེད་པའི་ངོ་བོར་བཞུགས་པ་ཟེར་དུས་རྡོ་རྗེ་སེམས་དཔའི་སྐུ་དེ་ག་རེ་མཚོན་པ་རེད་ཟེར་ན། མཚོན་བྱེད་ དེ་ནས་མདའ་དང་རྟགས་ཀྱི་རྡོ་རྗེ་སེམས་དཔའ་དེ་ཡི་མཚོན་བྱ་དེ་བདེ་སྟོང་གཉིས་སུ་མེད་པའི་གི་རྡོ་རྗེ་སེམས་དཔའ་མཚོན་པ་རེད། དེ་ལྟ་བུའི་ངོ་བོར་བཞུགས་པའི་སྙིང་གར་འོད་ལྔ་ཡི་ཀློང་དུ་ཟླ་བའི་སྟེང་དུ་རང་འདྲ་བའི་ཡེ་ཤེས་སེམས་དཔའ། ད་རང་འདྲ་བའི་ཡེ་ཤེས་སེམས་དཔའ་ཅིག་བསྐྱེད་དགོས་པ་རེད། ཡེ་ཤེས་སེམས་དཔའ་དེ་ཡང་དམ་ཚིག་སེམས་དཔའ་དང་ཆ་མཚུངས་པ་ཡབ་ཡུམ་རྗེས་སུ་ཆགས་པའི་སྦྱོར་བས་སྙོམས་པར་ཞུགས་པའི་བདེ་བའི་སྒྲ་དང་འོད་ཟེར་གྱིས་སངས་རྒྱས་དང་བྱང་ཆུབ་སེམས་དཔའ་དཔའ་བོ་དང་རྣལ་འབྱོར་མའི་ཚོགས་ཐམས་ཅད་དཔལ་དང་རྡོ་རྗེ་སེམས་དཔའ་ཡབ་ཡུམ་གྱི་རྣམ་པ་ལ་སྐུ་ཕྱག་རྒྱ་གསུང་ཡིག་འབྲུ་ཐུགས་ཕྱག་མཚན་གྱི་རྣམ་པ་ལ། དེ་ནི་ཆེ་བ་ལ་རི་རབ་ཙམ། ཆུང་བ་ལ་ཡུངས་ཀར་ཙམ། གྲངས་མེད་པ་མཚོ་ལ་ཆར་བབས་པ་བཞིན་དུ་ཁྱེད་རང་རྣམས་ལ་ཐིམ་པས། ཁྱེད་རང་རྣམས་ཀྱི་ལུས་ངག་ཡིད་གསུམ་དང་དཔལ་རྡོ་རྗེ་སེམས་དཔའི་སྐུ་གསུང་ཐུགས་གསུམ་དེ་ཡེ་ནས་དབྱེར་མེད་པ་ཡིན་པ་ལ་ཡིན་པར་མཉམ་པར་བཞག་དགོས་པ་རེད། འོ་ཐུགས་ཕྱག་རྒྱ་རྣམ་པ་མཁའ་ཁྱབ་བུ་ཡུག་འཚུབས་པ་བཞིན་དུ་སྙིང་གར་སིབ་སིབ་ཐིམ་པའི་ཐུགས་སྨོན་གནང་བར་ཞུ། ད་དབང་བཞི་པ། དབང་གོང་དབང་། བུམ་དབང་གསང་དབང་ཤེར་དབང་གསུམ་སྔོན་དུ་སོང་ནས་ད་དེ་ཡི་དོན་དེ་ཚིག་དབང་རིན་པོ་ཆེ་ངོ་སྤྲོད་པ་རེད། འདི་ད་གལ་ཆེ་ཤོས་རེད། ཁྱེད་རང་རྣམས་ལུས་གནད་མི་གཡོ་བ་ཙོག་པུར་བཞུགས། མིག་ཚམ་ཚོམ་མེད་པ་ཐད་ཀར་བལྟ། ངག་གི་རླུང་རང་བབ་ཏུ་བཞག། སེམས་ལ་རྟོག་པ་གང་ཤར་བ་ཡིན་ན་ཡང་འདི་རྟོག་པ་ངན་པ། འདི་རྟོག་པ་བཟང་པོ། དེ་ལ་བརྟེན་ནས་རྟོག་པ་བཟང་ངན་གྱི་བླང་དོར་གྱི་སྤྱོད་པ་མ་ཞུགས། འོ་ན་རྟོག་པ་ཨེ་ཤར། རྟོག་པ་ཤར། རྟོག་པ་ཤར་ན་ཁྱད་མེད་པ་རེད། རྟོག་པ་དེ་བདེ་ཆེན་ལྷན་ཅིག་སྐྱེས་པའི་ཡེ་ཤེས་ཀྱི་རྩལ་དང་དེའི་རོལ་པ་རེད། དེ་བཀག་མི་དགོས་པ་རེད། ངོ་བོ་ངོ་ཤེས་པས་དེའི་སྟེང་དུ་མཉམ་པར་བཞག། རྗེ་བཙུན་མི་ལས་གསུངས་པ་ལྟ་བུ་ཅོག་གིས་བཞག། ལྷོད་ཀྱིས་གློད། རྦད་ཀྱིས་ཆོད། ཅོག་གིས་བཞག་ན་ག་རེ་ཕན་གྱི་རེད་ཟེར་ན་ངོ་བོ་མཐོང་བ་རེད། ངོ་བོ་ག་རེ་མཐོང་ཡ་ཡོད་རེད་ཟེར་ན་མཐོང་བྱ་མཐོང་བྱེད་མེད་པའི་གནས་ལུགས་དེ་རང་གནས་ཡེ་ཤེས་རྗེན་པར་དེ་འཆར་བ་རེད། དེ་བརྡ་དང་ཐ་སྙད་ཚིག་དང་དཔེ་གང་གིས་ཀྱང་མཚོན་མ་ཐུབ་པ་རེད། འོ་ན་བརྡ་དང་ཐ་སྙད་ཚིག་གིས་མཚོན་མ་ཐུབ་ན་ཉམས་སུ་མྱོང་བྱ་ཨེ་ཡོད་ན་ཉམས་སུ་མྱོང་བྱ་ཡོད། ཚུལ་གང་གིས་ཉམས་སུ་མྱོང་ན། བཅོས་བསླད་མེད་པ། རང་སར་བཞག། ཅོག་གིས་བཞག། ཚམ་ཚོམ་མེད་པར་བཞག་པས་ངོ་བོ་ངོ་ཤེས་པ། ཉམས་སུ་མྱོང་བ། དེ་ལ་བརྟེན་ནས་རྗེ་བཙུན་མི་ལས་ཅོག་གིས་བཞག་པས་གནས་ལུགས་མཐོང་། ཆོས་ཀུན་ནི་ངོ་བོ། ཆོས་ཀུན་སྟོང་པའི་ངོ་བོར་མཐོང་། ཅོག་གིས་བཞག་པས་གནས་ལུགས་མཐོང་། ཅོག་གིས་བཞག་པས་ངོ་བོ་མཐོང་། འོ་ན་ངོ་བོ་ག་རེ་མཐོང་བ་རེད། ངོ་བོ་དེ་ཆོས་ཀུན་སྟོང་པའི་ངོ་བོར་མཐོང་། ཆོས་ཀུན་ཞེས་པས་ཕྱིའི་རྐྱེན་སྣང་སྣ་ཚོགས། ནང་གི་རྐྱེན་རྣམ་རྟོག་སྣ་ཚོགས། ཕྱི་ཡི་རྐྱེན་གྱི་སྣང་བ་སྣ་ཚོགས་དང་ནང་གི་རྐྱེན་གྱི་རྣམ་རྟོག་སྣ་ཚོགས་པ་དེ་དག་ཐམས་ཅད་ཀྱང་གང་ནས་བྱུང་ན་ལྷན་ཅིག་སྐྱེས་པའི་གི་གནས་ལུགས་ཀྱི་སྟེང་ནས་ཤར་བ། དེ་ངོ་ཤེས་ན། རིག་པ་རང་གྲོལ། འདོད་ཆགས་རང་གྲོལ། ཞེ་སྡང་རང་གྲོལ། གཏི་མུག་རང་གྲོལ། གཉེན་པོ་ལོགས་ནས་བསྟེན་ནས་བདག་འཛིན་གྱི་བློ་སྐྱོང་མ་དགོས་པ། གཉེན་པོ་ལོགས་ནས་ཚུར་འཁྱེར་ཡོང་ནས་རྟོག་པ་སྐྱོང་མ་དགོས་པ། རྟོག་པའི་ངོ་བོ་སོ་མ་དེ་རྣལ་འབྱོར་པ་ལ་ཤར་བ་རེད། སོ་སོ་སྐྱེ་བོ་ལ་ཡང་ཤར་བ་རེད། ངོས་ཟིན་མ་ཟིན་ཟེར་ཡ་དེ། སྒོམ་དང་མ་སྒོམ། རྩོལ་བའི་གི་དེ་ལ་ཡང་འཇུག་དང་མ་འཇུག་གི་ཁྱད་པར་ཅིག་འགྲོ་བ་མ་གཏོགས་རང་གནས་ཡེ་ཤེས་རྗེན་པ་དེ། དུས་ནམ་ཡང་རྟོག་པའི་གི་མ་བསྒྲིབས་པ། བདག་ཏུ་འཛིན་པའི་གི་བློ་ཡིས་མ་བཅིངས་པ། རྟོག་ཚོགས་དེ་ཚོ་གིས་ནམ་ཡང་མ་བསྒྲིབས་པ། ལྷམ་མེར། ལྷན་ནེར། ལྷང་ངེར་ཡོད་པ་རེད། དེ་ལ་བརྟེན་ནས་ད་ལྟ་འདི་སྐབས་སུ་སེམས་ལ་གང་ཤར་གྱི་ངོ་བོར་ལྟོས་ལ་ཟེར་ཚིག་དེ་ལ་མར་འཕྲོས་པ་རེད། སེམས་ལ་གང་ཤར་ཟེར་བའི་སྐབས་སུ་ལ་རྣམ་རྟོག་ག་རེ་ཤར་ན་ཡང་བཀག་དགོས་རེད་ཟེར་གསུངས་མི་འདུག་ག། འོ་ན་ག་རེ་བྱེད་དགོས་རེད། ཐབས་གཅིག་མ་གཏོགས་ཡོད་མ་རེད། གང་ཤར་གྱི་ངོ་བོ་ལ་ལྟོས་ཟེར། ངོ་བོ་ལ་མ་ལྟ་ན། གང་ཤར་གྱི་རྗེས་སུ་སོང་ན་རྣམ་རྟོག་གི་རྗེས་སུ་འགྲོ་བ་རེད། རྣམ་རྟོག་གི་རྗེས་སུ་སོང་ན་རྣམ་རྟོག་གིས་རང་དབང་མེད་པར་འགྱུར་འགྲོ་བ་རེད། ཐོག་མེད་ནས་བྱས་ནས་རྣམ་རྟོག་གི་གཞན་དབང་དུ་སོང་ནས་རྣམ་རྟོག་གིས་བཅིངས། རྣམ་རྟོག་གི་དབང་དུ་སོང་། རྣམ་རྟོག་གི་ཁོག་པར་སོང་བ་རེད། ད་ལྟ་ལམ་གྱི་ཉམས་ལེན་ལ་བརྟེན་ནས་བླ་མའི་ངོ་སྤྲོད། རང་གི་སེམས་ཉིད་ཀྱི་རྩད་བདར་བཅད། ཡིན་ལུགས་ཇི་བཞིན་པའི་ངང་དུ་མཉམ་པར་བཞག། བཅོས་བསླད་མེད་པར་ཅོག་གེ་བཞག། ལྷོད་ཀྱིས་གློད། རང་སར་བཞག་ཡོང་དུས་རང་རིག་རང་གསལ། རང་རིག་རང་གསལ་ཚིག་གཉིས་འདུག་བ། རང་རིག་ཟེར་བའི་སྐབས་སུ་ཅོག་གིས་བཞག་ལྷོད་ཀྱིས་གློད། རང་བབས་སུ་ཚམ་ཚོམ་མེད་པར་བཞག་ན་རང་རིག་པ། དེ་ཟེར་ཡོང་དུས་བླ་མས་བསྟན་དུ་མེད། སློབ་མས་གོ་རུ་མེད་ཟེར་ཡ་དེ་ཕྱག་རྒྱ་ཆེན་པོའི་སྐབས་སུ་དེ་རེད། བླ་མས་ཀྱི་བརྡ་དང་ཚིག་དང་ཐ་སྙད་དཔེ་དང་མཚོན་བྱེད་གང་གིས་ཀྱང་བསྟན་ཡ་མེད་པ་རེད། ཏེ་ལོ་ང་ལ་ཅི་ཡང་བསྟན་དུ་མེད་ཟེར་ཡ་དེ་གི་ཚིག་དེ་རང་རིག་ཟེར་ནས་ཡོང་གི་ཡོད་རེད། ཏེ་ལོ་ང་ལ་ཅི་ཡང་བསྟན་དུ་མེད། སྐྱེ་བོ་འདི་ནི་རང་རིག་ཡེ་ཤེས་ཏེ། ངག་གི་ལམ་འདས་ཡིད་ཀྱི་སྤྱོད་ཡུལ་མིན། ཏེ་ལོ་ང་ལ་ཅི་ཡང་བསྟན་དུ་མེད་ཟེར་བའི་ཁར་བསྟན་རྒྱུ་མེད་པ་ཟེར་ཏེ་བསྟན་རྒྱུ་ཅིག་ཡོད་ནས་བསྟན་མ་ཐུབ་པ་མ་རེད། གཞི་ཁོ་རང་གི་གནས་ལུགས་ཡེ་ནས་རང་བཞིན་གྱི་གནས་བབ་དེ་ཐ་སྙད་དང་ཚིག་དང་བརྗོད་བྱ་རྗོད་བྱེད་གང་དུ་ཡང་མ་འབྲེལ་བ་རེད། གཞིའི་སྐབས་སུ་འབྲེལ་ཡོད་མ་རེད། ལམ་གྱི་སྐབས་སུ་འབྲེལ་ཡོད་མ་རེད། བླ་མས་དེ་ལ་ཐ་སྙད་གསར་པ་བརྒྱབ་ནས་སློབ་མ་ལ་ངོ་སྤྲོད་ཡ་ཡོད་མ་རེད། སློབ་མས་བསམ་བློ་གསར་པ་བཏང་བྱས་ནས་ངོ་ཤེས་ཡ་ཡོད་མ་རེད། རང་ལ་ཡོད་པའི་རང་གནས་ཀྱི་ཡེ་ཤེས་དེ། དེའི་སྟེང་དུ་མ་བཅོས་པ་བཞག་ཙམ་གྱིས་མཐོང་ཐུབ་ན་དེའི་མིང་ལ་རང་རིག་ཟེར་བ་རེད། རོ། ད་དེ་རེད་རང་རིག་ཟེར་ཚིག་དེ། དེ་ལྟ་བུ་རིག་ན་དེ་ལྟ་བུ་མཐོང་ན་དེ་ལྟ་བུ་ཉམས་སུ་མྱོང་ན་རང་གསལ། རང་གསལ་ཟེར་དེ་ལ་བཅོས་མའི་མཚན་རྟོག་གི་ཡོན་ཏན་ཁྱད་པར་ཅན་བཟོ་མི་དགོས་པ་རེད། ང་ཚོའི་དུས་རྒྱུན་སྟོང་ཉིད། སྤྲོས་བྲལ། འོད་གསལ། རང་བྱུང་ཟེར་མང་པོ་བཤད་བསྡད་ཀྱི་ཡོད་རེད། དེ་ལ་ཕན་ཐོགས་ཡོད་མ་རེད། ཚིག་གི་མགོ་བོ་འཁོར། བརྗོད་བྱ་དང་རྗོད་བྱེད་ཀྱི་ཐག་པས་བཅིངས། སྒྲོག་གིས་བཅིངས་ནས་དེ་ལས་འདས་ཐུབ་ཀྱི་མ་རེད། འོ་ན་ག་རེ། བླ་མས་བསྟན་དུ་མེད། སློབ་མས་གོ་རུ་མེད་པའི་རང་གནས་ཡེ་ཤེས་རྗེན་པའི་སྟེང་དུ་ཅོག་གིས་བཞག་ལྷོད་ཀྱིས་བཞག་མི་ལ་རས་པས་ཀྱི་ཅོག་གིས་བཞག་པ། ཅེར་གྱིས་བལྟས་པ། ལྷོད་ཀྱིས་གློད་པ། རྦད་ཀྱིས་ཆོད་པ་ཟེར། ཐབས་བཞི་བཤད་ཡོད་རེད། སེམས་ངོ་སྤྲོད་སྟངས་དེ་ལ་སེམས་ངོ་སྐྱོང་སྟངས་ལ། དང་པོ་དེ། ཅེར་གྱིས་བལྟས་པ། མཐོང་ཡོང་དུས་ཅོག་གིས་བཞག་ད་རུང་ཡང་རྟོག་པ་ཕྲ་མོ་ཤར་ན་ལྷོད་ཀྱིས་གློད། ད་རུང་ཡང་རྟོག་པ་ཕྲ་རགས་གཅིག་རྗེས་གཉིས་མཐུད་ཡོང་ན་ག་རེ་རྦད་ཀྱིས་ཆོད། ཅེར་བལྟས། ཅོག་བཞག་ལྷོད་གློད། ལྷོད་ཀྱིས་གློད་པ། རྦད་ཀྱིས་ཆོད་པ། དེ་བཞི་དེའི་ཐོག་ལ་ཡང་བཙན་ས་ཟིན་ཐུབ་ན་སེམས་ཀྱི་གནས་ལུགས་མཐོང་བ་ཡིན། འོ་ད་དེར་མང་པོ་ཞུ་མ་དགོས་པ་བྱས། ད་དེ་བླ་མེད་ཀྱི་རྒྱུད་སྡེ་གི་སྐབས་སུ་ལ་ཡང་དབང་བཞི་པའི་ཚིག་དབང་རིན་པོ་ཆེའི་སྐབས་སུ་ལའང་སྤྱིར་བཏང་ངོས་བཟུང་བྱ་གི་གནས་ལུགས་དེ་ཕྲ་རགས་ཀྱི་ཐོག་ནས་བྱེད་པ་དེ་ཚོ་ཡོང་གི་རེད། གང་ངོས་བཟུང་བྱ་དེ་གཅིག་མ་གཏོགས་ཡོད་མ་རེད། དེར་བརྟེན་ནས་སེམས་གང་ཤར་གྱི་ངོ་བོ་ལ་ལྟོས་ལ། རང་རིག་རང་གསལ་འཛིན་མེད་ཀྱི་ངང་ལ་ཁྲིག་གེར་ཞོག་ཅུང་ཙམ་མཉམ་པར་ཞོག་དབང་ཐོབ་མ་ཐོབ་ཀྱི་ས་མཚམས་དེ་རེད་ད། ལགས་སོ། ད་འགྲིག་ད་མང་པོ་ཞུ་དགོས་མ་རེད། ཡང་མགོ་ཡུ་འཁོར། ག་རེ་ཟེར་ན་གོམས་པ་ཡོད་མ་རེད་བ། དེ་ཡིན་དུས་ཡང་མགོ་ཡུ་འཁོར་ཡ་དང་གཉིད་ཁུག་ཡ་ལ་སོགས་མང་པོ་ཡོང་གི་རེད། འོ་འདུག་སེ་བྱས། དུས་ཚོད་རིང་ཐུང་ཁྱད་པར་ཡོད་མ་རེད། ངོ་ཤེས་ཙམ། གསལ་ཙམ། རིག་ཙམ་བྱུང་ན་འགྲིག་ཚར་བ་རེད། དེ་འགྲིག་ཚར་བ་རེད། དེ་ལ་ཡང་ནས་ཡང་དུ་གོམས། དེ་བསྟུད་མར་བྱས་ནས་འགྲོ་ན། དེ་ནི་གང་འཚམ་ཅིག་ལ་ཡ་རྟོག་པ་གང་ཤར་ཐམས་ཅད་དེ་ཡང་ཆོས་ཉིད་ཀྱི་ཀློང་ལ་ཕར་འབྱམས་ཡོང་དུས། དེ་ནི་ཕྱི་དང་ནང་མེད་ཟང་ཐལ་ལ་ཟེར་ཡ་དེ་རྫོགས་ཆེན་སྐབས་སུ་གནས་ལུགས་དེ་ཏིག་ཏག་སླེབས་ཡོད་རེད་ད། དེ་མིན་ན་དེ་ག་ཙམ་མིག་ཆེན་པོ་གདངས་ཁ་གདངས་བསྡད་པས་ཕན་གྱི་མི་འདུག་ག་འོ་དེ་འདྲ་ཡིན་དུས་ཅིག་ངོ་བོ་ངོ་ཤེས་ནས་ཡིན་ལུགས་ལ་ཐག་ཆོད་པའི་གི་ལྟ་བ། ཡིན་ལུགས་ལ་ངེས་ཤེས་འདྲོངས་པའི་གི་སྒོམ་པ། དེ་གཉིས་ཟུང་དུ་འཇུག་པའི་ཡ་མི་ང་བའི་སྤྱོད་པ་གསུམ་དང་འགྲོགས་ན། འོ་དེ་ནི་སེམས། སྤྱོད་པ་ཟང་ཐལ་ཟེར་ཡ་དེ། རིག་པ་ཟང་ཐལ་ཟེར་ཡ་དེ་དེ་དུས་ཡོང་གི་ཡོད་རེད། འོ་དེ་འདྲ་ཡིན་དུས་རང་རིག་རང་གསལ་འཛིན་མེད་ཀྱི་ངང་ལ་ཁྲིག་གེར་ཞོག་དེ་ཡང་རང་བྱུང་གི་ཡེ་ཤེས་གསལ་ལ་མི་རྟོག་པ་རྡོ་རྗེ་སེམས་དཔའི་མེ་ལོང་འདི་ཡིས་མཚོན་པ་ཡིན་པས། བརྡ་དོན་རྡོ་རྗེའི་ཚིག་གིས་ངོ་སྤྲོད་པ་དོན་གོ་བར་བྱོས་ཤིག་ད་ཚིག་དང་འགྲེལ་བཤད་མང་པོ་བརྒྱབ་ན་དུས་ཚོད་འགྲོ་གི་རེད། དེ་ཚིག་ལ་གསན་ན་དེ་འགྲིག་གི་འདུག་བ། འོ་ཐོག་མཐའ་མེད་པར་རིག་པའི་ཞལ། གཟུང་འཛིན་གང་དུའང་དམིགས་མེད་སྟོང་པའི་ཡེ་ཤེས་བདེ་བར་འཆར། དྲི་མེད་ཤེལ་ལ་འཇའ་ཚོན་བཞིན། ཐོག་མཐའ་མེད་པར་རིག་པའི་ཞལ། གཟུང་འཛིན་གང་དུའང་དམིགས་མེད་སྟོང་པའི་ཡེ་ཤེས་བདེ་བར་འཆར། དྲི་མེད་ཤེལ་ལ་འཇའ་ཚོན་བཞིན། ཐོག་མཐའ་མེད་པར་རིག་པའི་ཞལ། གཟུང་འཛིན་གང་དུའང་དམིགས་མེད་སྟོང་པའི་ཡེ་ཤེས་བདེ་བར་འཆར། དྲི་མེད་ཤེལ་ལ་འཇའ་ཚོན་བཞིན། ད་ཕྱི་དང་ནང་མེད་ཟང་ཐལ་ཟེར་ཡ་དེ་དཔེ་དེ་དག་པའི་ཤེལ་གྱིས་མཚོན་གྱི་ཡོད་པ་རེད། ཨོཾ་དྷརྨ་དྷཱ་ཏུ་ཨ་བྷི་ཥེ་ཛ་ཧོ། ད་ ད་དེ་ལྟ་བུ་དཔེ་སྟོན་པའི་དེ་གི་དོན་ལ་ཡང་ཅུང་ཟད་མཉམ་པར་བཞག་གསུམ་པའི་མཐའ་ལ་རྟོག་པའི་རང་བྱུང་ལྷན་ཅིག་སྐྱེས་པའི་ཡེ་ཤེས་གསལ་ལ་མི་རྟོག་པའི་ངང་དྭངས་བསྐྱངས་ལ་ཅུང་ཟད་མཉམ་པར་ཞོག